རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ས་གནས་ས་ཐོག་གང་དུ་ཡོད་པ་ཡིན་ན་ཡང་སྐུ་ཁམས་བདེ་བོ་ཡོད་པའི་རེ་བ་ཞུ་གི་ཡོད། དེ་ནས་དེ་རིང་དེ་ནས་མ་འཕྲོད་བསྟེན་གྱི་ཤེས་བྱ་ལབ་ན་འདྲ། ད་ལུས་སེམས་བདེ་བར་བྱེད་པའི་ཐབས་ལམ་ཅིག་དེ་ནས་མ་ཞུ་གི་ཡོད། དེ་འདྲ་ཡིན་དུས་ད་དེའི་བརྗོད་བྱ་གཙོ་བོ་དེ་ང་ཚོ་སྒོམ་གྱི་སྐོར་ལ་ཡིན། དེ་འདྲ་ཡིན་དུས་ཡང་ང་ཚོ་སྒོམ་ཅིག་ལབ་ཡོང་དུས་ཚིག་དེ་དཔེ་མཐོ་དྲགས་ནས་ཡང་ཅིག་ང་ཚོ་ག་ལབ་རེད། བླ་མ་གྲྭ་པ་ཅིག་གིས་རྒྱབ་ཡ་ཅིག་དང་། དེ་ནས་སྒོམ་ལབ་ཡ་དེ་དཔེ་མ་སྲིད་རྩ་ཆེན་པོ་ཅིག་དང་། སྒོམ་ལབ་ཡ་དེ་ཡང་ཅིག་ཉམས་དང་རྟོགས་པ་ཅན་གྱི་གང་ཟག་ཅིག་དང་། ཡང་ན་མི་མཐོ་བོ་མཐོ་བོ་གི་མ་གཏོགས་ང་ཚོ་སྐྱེ་བོ་ཐ་མལ་པ་ལ་ཅིག་བྱེད་ཡ་དེ་འདྲའི་འདྲ་བོ་གང་མ་རེད། དེ་ཚོ་ད་ང་ཚོ་ཡོང་གི་མ་རེད་བསམ་བསམ་འདྲ་བོ་ཅིག་དྲན་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་ད་ངས་ཐ་སྙད་བེད་སྤྱོད་བཏང་སྟངས་དེ་སྒོམ་ཟེར་ནས་བེད་སྤྱོད་བཏང་བ་རེད། ཡིན་པ་ཡིན་ན་ཡང་འདི་སྤྱི་བཏང་ད་བླ་མ་གོང་མ་རྣམ་པ་ཅིག་དང་གཞུང་ལུགས་ཆེན་པོ་ནང་ལོགས་ནས་བསྟན་བཞག་རྒྱུ་ཅིག་དང་། འདི་འདྲའི་མན་ངག་ཅིག་དང་། འདི་འདྲའི་ཐབས་ལམ་དཔེ་མ་སྲིད་གཏིང་ཟབ་པོ་དེ་འདྲའི་གང་ཡང་ཆགས་བསྡད་ཀྱི་ཡོད་མ་རེད། དཔེ་མ་སྲིད་ལས་སླ་བོ། དཔེ་མ་སྲིད་སིམ་པལ། དཔེ་མ་སྲིད་ཐབས་ལམ་བདེ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་གལ་སྲིད་རྣམ་པ་ལྷན་རྒྱས་ཚོ་གིས་འདི་ལ་ཅིག་ལག་ལེན་བྱེད་འདྲ་ཅིག་ལྟ་དང་ར། ཉི་མ་ལ་སྐར་མ་5། Only 5 minute རེད་བ། ཡང་ན་སྐར་མ་3། ཡང་ན་སྐར་མ་1་རེད་བ། ཁྱེད་རང་ལ་དུས་ཚོད་ག་ཚོད་རག་གི་ཡོད་པ་ཡིན་ན་ཡང་འདི་ལག་ལེན་ཅིག་གནང་དང་རེད་བ། ཁྱེད་རང་ལ་ཚོར་བ་ག་འདྲ་ཡོང་གི་འདུག་ཨ་ནི་ཅིག་སོ་སོ་བརྟག་དཔྱད་བྱེད་ཆོག་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་མི་ཚེ་ནང་ལོགས་ལ། མི་ཚེ་འཛམ་གླིང་འདི་ནང་ལ་སླེབས་ཚར་བའི་རྗེས་ལ་འཚོ་དགོས་ཀྱི་ཡོད་རེད། འཚོ་ཡས་ཀྱི་ཆེད་དུ་མཐུན་རྐྱེན་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། མཐུན་རྐྱེན་མང་པོ་ཅིག་སྒྲུབ་པར་བྱེད་པ་ལ་ད་ཅིག་སྐྱིད་སྡུག་མང་པོ་ཅིག་མྱོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོ་ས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 ུ་ཡིན་པ་དྲན་པ་བརྗེད་འགྲོ་གི་འདུག་ཨ། སོ་སོ་སེམས་ཀྱི་གནས་སྟངས་ག་འདྲ་ཡོད་དང་། སོ་སོ་ལུས་པོ་གི་གནས་སྟངས་ག་འདྲ་ཡིན་པ་དང་། འདི་ཚོ་ད་དཔེ་བརྗེད་འགྲོ་གི་འདུག་ཨ། སོ་སོ་ཁ་ལག་འདྲ་བོ་ཅིག་ཟ་བ་ཡིན་ན་ཡང་སོ་སོ་གི་ལྟོགས་པ་སེལ་ཡས་ཀྱི་ཆེད་དང་། སོ་སོ་གྲོད་ཁོག་རྒྱགས་ཡས་ཀྱི་ཆེད་དུ་མ་གཏོགས། དེ་ནས་འདི་ཁ་ལག་དེ་གིས་སོ་སོ་གཟུགས་པོ་ལ་འཕྲོད་ཀྱི་རེད་འཕྲོད་ཀྱི་མ་རེད། དེ་ནས་འདི་ཁ་ལག་ཟ་བ་ལ་བརྟེན་ནས་སོ་སོ་གཟུགས་པོ་ལ་ཡང་ཕན་གནོད་ག་འདྲ་ཞིག་ཡོང་གི་ཡོད་མེད། འདི་ཚོ་ང་ཚོས་ཅིག་བསམ་བློ་བཏང་ཡ་དཔེ་མ་སྲིད་དུས་ཚོད་རག་གི་ཡོད་མ་རེད་ཐ་ན། དེ་ནས་དེ་འདྲའི་ཆགས་ཡོང་དུས་ང་ཚོ་མི་ཚེ་ནང་གལ་ཆེ་ཤོས་དེ་སོ་སོ་སེམས་དང་ལུས་པོ་གཉིས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སེམས་དང་ལུས་པོ་གཉིས་བདག་པོ་རྒྱབ་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། སེམས་དང་ལུས་པོ་གཉིས་ཡག་པོ་ཡོད་པ་ཡིན་ན། དེ་ནས་ང་ཚོ་མི་ཚེ་ནང་ལོགས་ཀྱི་དགོས་དོན་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནས་བདེ་སྐྱིད་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ནམ་ཞིག་ཁྱེད་རང་སེམས་དང་ལུས་པོ་གཉིས་འཕྲོ་བརླག་འགྲོ་ཚར་བ་ཡིན་ན། དེ་ནས་ཁྱེད་རང་མི་ཚེ་རྫོགས་ཚར་བ་རེད། དེ་འདྲ་ཡིན་དུས་སེམས་དང་ལུས་པོ་གཉིས་བདག་པོ་རྒྱབ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་སེམས་དང་ལུས་པོ་གཉིས་བདག་པོ་རྒྱབ་ཡོང་དུས་ག་འདྲ་སེ་རྒྱབ་དགོས་རེད་ཟེར་ནས། ད་ང་ཚོ་ད་མང་ཆེ་ཞིག་དོ་སྣང་སྤྲད་ཀྱི་ཡོད་མ་རེད། ང་ཚོ་ད་ཅིག་གཟུགས་པོ་ལ་མ་བདེ་བ་ཅིག་ན་བ་དང་ཚ་བ་དང་མ་བདེ་བའི་གནས་སྐབས་ཅིག་གཟུགས་པོ་གིས་ཡ་ད་ང་བདེ་བོ་མི་འདུག་ད་ཟེར་ནས་ཚུར་ལ་ལབ་ཚར་བའི་རྗེས་ལ་གཞི་ནས་ང་ཚོ་སེམས་ཀྱིས་ཕར་གཟུགས་པོ་ལ་ཡ་ཅིག་དོ་སྣང་རོ་ཅིག་ད་ཨོ་ང་དེ་ཅིག་ན་གི་འདུག་ད་ག་རེ་ཆགས་བསྡད་ཡོད་ན་ཟེར་ནས། འདི་མ་གཏོགས་ནམ་རྒྱུན་ང་རང་ཚོ་གཟུགས་པོ་ལ་ཅིག་ད་ཞེ་དྲག་ཞེ་དྲག་ང་ཚོ་གིས་དོ་སྣང་སྤྲད་ཀྱི་ཡོད་མ་རེད་བ། འདི་ཡིན་དུས་ད་ང་ཚོ་སེམས་དང་ལུས་པོ་གཉིས་ལ་དོ་སྣང་ག་འདྲ་སྤྲད་དགོས་རེད་ཟེར་ནས་འདི་ཅིག་ངས་ཞུ། ད་འདི་གི་ཐབས་ལམ་ཅིག་ངས་འདི་ནས་མར་ཞུ་ཡ་ཡིན། ད་འདི་ཐབས་ལམ་འདི་དཔེ་མ་སྲིད་གོམ་པ་དང་པོ་རེད་ད་ར། བེ་སིག་བེ་སིག་སྔོན་འགྲོ་སྔོན་འགྲོ་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་འདི་ནས་མར་ལ་དང་པོ་ད་གོ་རིམ་རིམ་པ་བཞིན་དུ་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོ་སྔོན་འགྲོ་སྔོན་འགྲོ་གི་དེ་དེ་ནས་མར་ཅིག་ཞུ་ཡ་ཡོད་བ། དེ་འདྲ་ཡིན་དུས། དེ་ནས་ད་ཁྱེད་རང་ལ་དུས་ཚོད་ག་དུས་ཡོད་པ་ཡིན་ན་འགྲིག་གི་རེད། ཡིན་པ་ཡིན་ན་ད་དུས་ཚོད་ཡག་ཤོས་དེ་ག་རེ་ཆགས་ཀྱི་རེད། དགོང་དག་མར་ཉལ་དུས་དང་ཞོགས་ཀས་ཡར་ལངས་དུས་དེ་སྐར་མ་5་ཅིག་ཁྱེད་རང་ལ་འདི་དུས་ཚོད་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཁྱེད་རང་གིས་ད་སེམས་དང་ལུས་པོ་གཉིས་ཀྱི་བར་དུ་ལ་འབྲེལ་བ་བཟོ་དགོས་རེད། འབྲེལ་བ། རེད་བ། ནམ་རྒྱུན་ང་ཚོ་ག་རེ་དྲན་གྱི་འདུག་ང་ཚོ་ད་ཉི་མ་གཅིག་ནང་ལ་ལས་ཀ་མང་པོ་ཅིག་ལས་ཀ་རེད། སོ་སོ་སེམས་ག་རེ་ཡིན། གཟུགས་པོ་ག་འདྲ་ཅིག་སེམས་དང་གཟུགས་པོ་གཉིས་ལ་ད་དཔེ་མ་སྲིད་ཅིག་ད་སྤྱིར་བཏང་དེ་ཁོ་རང་དངོས་པོ་རང་དངོས་གནས་བྱས་པ་ཡིན་ན་ད་མཉམ་དུ་རེད་བ། ཟུང་དུ་འབྲེལ་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་གི་ཌེ་ལི་ལའིཕ་ལ་དུས་ཚོད་དཔེ་བི་ཟི་འདྲ་བོ་ཅིག་ཆགས་ནས་འདི་གི་ད་ཀ་ནེག་ཤན་ཡག་པོ་ཅིག་སྤྲད་ཐུབ་ཀྱི་མི་འདུག་ཨ། འདི་འདྲ་ཡིན་དུས་ད་ང་རང་ཚོ་ཅིག་སེམས་པ་མ་སྐྱིད་པ་ཆགས་ཡ་དང་ལུས་པོ་མ་བདེ་བ་ཆགས་ཡ་དང་དེ་ནས་ཅིག་སྤྱི་ཚོགས་ནང་འགྲོ་ཡོང་དུས་སྐབས་སུ་སེམས་ཁམས་མ་བདེ་བ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཐབས་ལམ་དང་པོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གནས་སྟངས་ག་རེ་ཐོག་ལ་ཡོད་པ་ཡིན་ན་ཡང་དང་པོ་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ། ཡར་ཅིག་ལངས་ཚར་བ། ཡ་ད་ཁ་ཐུག་ཅིག་དེ་ག་ཚད་ཁྱེད་རང་ཐུབ་ན། ད་རྐང་པ་སྐྱིལ་ཀྲུང་ང་ཚོ་བོད་པ་རྣམ་པ་ཚོ་ད་ཧི་མ་ལ་ཡའི་རི་རྒྱུད་སུ་ཡིན་པ་ཡིན་ན་ཡང་། ད་ཚང་མ་ལ་སྐྱིལ་ཀྲུང་བཅས་ནས་བསྡད་ཡ་དེ་ང་ཚོ་གོམས་གཤིས་ཡོད་རེད་བ། ཡིན་དུས་སྐྱིལ་ཀྲུང་བཅས་ནས་བསྡད་ཐུབ་ན་ཧ་ཅང་བཟང་པོ་རེད། ཡིན་ན་ད་ཕྱི་ལུགས་པ་གི་ད་ཕྱི་ལུགས་ལ་འཚར་ལོངས་ཕྱིའི་རྒྱལ་ཁབ་ལ་འཚར་ལོངས་བྱུང་བའི་གི་མི་དང་ད་དེ་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་སྐྱིལ་ཀྲུང་བཅས་ནས་བསྡད་ཡ་དེ་གོམས་གཤིས་ཁག་པོ་ཆགས་ཀྱི་འདུག་ད་དེ་འདྲའི་ག་བ་ལ་ཐོག་ལ་བསྡད་ཀྱི་ཡོད་པ་ཡིན་ན་རེད། ད་དང་པོ་ཅིག་སོ་སོ་གི་སེམས་ཀྱིས་སོ་སོ་གི་གཟུགས་པོ་ལ་ད་གྲོགས་པོ་བཟོ་དགོས་རེད། གཟུགས་པོ་གིས་སེམས་ལ་གྲོགས་པོ་བཟོ་དགོས་རེད། སེམས་ཀྱིས་གཟུགས་པོ་ལ་གྲོགས་པོ་བཟོ་དགོས་རེད། དེ་འདྲ་ཡིན་དུས། ད་ང་ཚོ་གྲོགས་པོ་དེ་རེད་དེ་རྟག་པར་དཔེ་མ་སྲིད་མཐུན་པོ་དེ་རེད། ད་ཡང་ང་ཚོ་ཕར་བི་ཟི་ཆགས་ནས་ང་རང་ཚོ་ཀ་ནེག་ཤན་དེ་ལོས་ཆགས་འགྲོ་གི་རེད། འདི་བྱས་ནས་ང་ཚོ་ལ་སྡུག་པོ་ཞེ་དྲག་མྱོང་གི་ཡོད་རེད་མི་ཚེ་ནང་ལ་རེད་བ། དེ་འདྲ་ཡིན་དུས་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ། དེ་ནས་སོ་སོ་གི་སེམས་དང་སོ་སོ་གི་གཟུགས་པོ་དེ་ཅིག་ཐ་དད་ཅིག་ཡོད་པའི་དབང་དུ་ཅིག་ཁ་ཁ་ཅིག་ཡོད་པ་སོ་སོ་སེམས་པ་ནང་ལ་སྒོམ་རེད་བ། སོ་སོ་སེམས་པ་ནང་ལ་ཕར་སྒོམ་བཞག་དགོས་རེད། དེ་སྒོམ་ཚར་བའི་རྗེས་ལ་ཡ། ད་ང་ད་སོ་སོ་ཨི་མེ་ཇིན་བྱེད་དགོས་རེད། ད་སེམས་པ་ནང་ལ་ཨི་མེ་ཇིན་བྱེད་དགོས་རེད། ད་ཕར་ཁ་ནས་དམིགས་བསལ་དེ་ལབ་ཡ་དེ་འདྲའི་ད་གལ་ཡོད་མ་རེད། ད་ཡིན་ན་ཡང་སོ་སོ་ཨི་མེ་ཇིན་བྱས་ནས། ཨོ་ད་དེ་རིང་ང་ཡར་ལངས། ལངས་ཚར་བའི་རྗེས་ལ་ད་ང་རང་གི་མི་ཚེ་འདི་ནང་ལ་འཚོ་བར་བྱེད་པ་གི་དབང་པོ་ལྔ་ཡོད་རེད་བ། ད་འདི་ཚོ་ལ་རི་ཇོའི་སིང་བྱེད་དགོས། རི་ཇོའི་སིང་ལབ་ན་སོ་སོ་སེམས་ཀྱིས་སོ་སོ་གི་གཟུགས་པོ་ལ་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད་ད། འོ་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ། དེ་ནས་ད་སོ་སོ་དུག་ལོག་གོན་ཡོད་ན་ཡང་འདྲ། དུག་ལོག་གོན་མེད་ན་ཡང་འདྲ། གལ་ཁྱད་པར་འདྲ་བོ་གང་ཡང་ཡོད་མ་རེད། ད་ཡར་ལངས་ཚར་བའི་རྗེས་ལ་དེ་འདྲའི་ཅིག་བསྡད་རེད་བ། དེ་ནས་ང་ཚོ་ཧི་མ་ལ་ཡན་གྱི་རི་རྒྱུད་རེད། བོད་རིགས་སྤུན་ཟླ་རེད། ད་ཚང་མ་ང་ཚོ་སྐྱིལ་ཀྲུང་བཅས་ནས་བསྡད་ཡ་གི་གོམས་གཤིས་ད་ཡོད་རེད་བ་ཚང་མ་ལ། འདི་ཡིན་དུས་སྐྱིལ་ཀྲུང་བཅས་ནས་བཞུགས་ཐུབ་ན་དཔེ་མ་སྲིད་ཡག་པོ་རེད། ད་དེ་འདྲའི་ཅིག་བསྡད་ཚར་བའི་རྗེས་ལ་ད་ནམ་རྒྱུན་ང་ཚོ་ད་འཚོ་བ་གི་ནང་ལོགས་ལ་འོ་རེད། ད་རྒྱུན་ལྡན་གྱི་འཚོ་བ་གི་ནང་ལོགས་ལ་ང་ཚོ་སེམས་དང་ལུས་པོ་གཉིས་ཀྱི་ཀོ་ནེག་ཤན་ལབ་དགོས་རེད་བ། འདི་ཐག་རིང་དུ་རིང་དུ་འགྲོ་གི་ཡོད་རེད། ཐག་རིང་དུ་རིང་དུ་འགྲོ་ཡོང་དུས་སྐབས་སུ་དེ་ནས་གཅིག་གིས་གཅིག་ལ་ཡ་ཅིག་སེམས་ཚོར་དྲག་པོ་སེམས་ཚོར་གྱི་རྩིས་མ་ཟིན་པ་སོང་ཙང་། དེ་ནས་མང་པོ་ཅིག་ང་རང་ཚོ་སེམས་ཁམས་མ་བདེ་བ་གི་གནས་སྟངས་དེ་ག་རེ་ཆགས་བསྡད་ཀྱི་རེད། ལུས་ཁམས་ཀྱི་འཕྲོད་པ་ཏག་ཏག་མེད་པ་སོང་ཙང་སེམས་ཁམས་མ་བདེ་བ་ཆགས་བསྡད་ཀྱི་རེད། ད་མཚམས་རེ་ཡང་སེམས་ཁམས་མ་བདེ་བ་ལ་བརྟེན་ནས་ལུས་ཀྱི་འཕྲོད་པ་མ་བདེ་བར་གྱུར་ནས་ཡང་ཅིག་སོ་སོ་ལ་མ་བདེ་བ་མང་པོ་ཞིག་ཆགས་ནས། དེ་ནས་སོ་སོ་ལས་ཀ་ག་རེ་ལས་ཀྱི་ཡོད་པ་ཡིན་ན་ཡང་དེ་ལ་སྤྲོ་བ་མེད་པ་དང་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་འཚོ་བ་གི་ནང་ལོགས་ལ་ང་ཚོ་བརྗེད་འགྲོ་གི་ཡོད་རེད། ང་ཚོ་སེམས་དང་ལུས་པོ་གཉིས་ཀ་ནེག་ཤན་སྤྲད་ཡ་དེ་རེད་བ། ང་ཚོ་ད་ལས་ཀ་མང་པོ་ཅིག་ལས་ཀྱི་ཡོད་རེད། ད་ག་ལ་ལབ་དགོས་རེད། ད་ཅིག་ད་འདི་ནང་ལ་ཆུ་ཚོད་24། ལོ་ནས་ལོ་ཟླ་བ་ནས་ཟླ་བ་ལས་ཀ་མང་པོ་ཅིག་ལས་ཀྱི་ཡོད་རེད། ད་ལས་ཀ་དེ་མང་ཆེ་ཅིག་དེ་ཡང་ན་མེད་ན་སོ་སོ་སྤུ་གུ་གི་དོན་དག་བྱེད་ཀྱི་ཡོད་རེད། ཡང་ན་མེད་ན་སོ་སོ་སྐྱེ་དམན་གྱི་དོན་དག་བྱེད་ཀྱི་ཡོད་རེད། ཡང་ན་མེད་ན་ཅིག་སོ་སོ་ཕ་མ་གི་ཞབས་ཕྱི་ཆེད་དུ་བྱེད་ཀྱི་ཡོད་རེད། ཡང་ན་མེད་ན་སོ་སོ་ད་པེ་ཤག་གི་དོན་དག་བྱེད་ཀྱི་ཡོད་རེད། ད་ཅིག་བརྒྱུད་ནས་ད་སོ་སོ་གི་ཆེད་དུ་བྱེད་ཀྱི་ཡོད་པ་རེད། རེད་དེ་ཡིན་པ་ཡིན་ན་ཡང་ཌའི་རེག་ཀོ་ནེག་ཤན་གྱི་ཆེད་དུ་སོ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 ་གི་རྩ་ཆེ་ཤོས་སོ་སོ་སེམས་དང་ལུས་པོ་གཉིས་ལ་དེ་ནས་དམིགས་བསལ་ཅིག་དུས་ཚོད་སྤྲད་ནས་ད་བདག་སྐྱོང་བྱེད་ཡ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ། འོ་དེ་བྱས་ནས་ང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ་དེ་འདྲའི་ཅིག་བསྡད་དགོས་རེད་བ། དེ་འདྲའི་བྱས་ད་ལག་པ་མཉམ་བཞག་བཞག་པ་ཡིན་ན་འགྲིག་གི་རེད། ལག་པ་དེ་འདྲའི་པུས་མོ་སྒང་ལ་བཞག་པ་ཡིན་ན་འགྲིག་གི་རེད། འདི་ཡིན་དུས་དེ་འདྲའི་ཅིག་བསྡད་ཚར་བའི་རྗེས་ལ། ད་ང་ཚོ་སེམས་དང་ལུས་པོ་གཉིས་འདི་ཕན་ཚུན་གྲོགས་པོ་བཟོ་དགོས་རེད། གྲོགས་པོ། ད་ད་ལྟ་བར་དུ་ང་ཚོ་བརྗེད་འགྲོ་གི་འདུག་སོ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 ་ག་རེ་ཡིན་པ། སོ་སོ་གི་གནས་སྟངས་ག་རེ་ཡོད་པ། སོ་སོ་གི་གཟུགས་པོ་གི་ལ་བྷ་ལཌ་པེ་ཤར་ག་རེ་ཡོད་པ། ར་སོ་སོ་གི་གཟུགས་པོ་གི་ལྗིད་ཚད་ག་ཚོད་ཡིན། སོ་སོ་གཟུགས་པོ་གི་བྷ་ལཌ་གུ་རུབ་ག་རེ་ཡིན། ཁྲག་གི་རིགས་ག་རེ་རེད། སོ་སོ་གཟུགས་པོ་གི་གནས་སྟངས་ག་འདྲ་ཡོད། སོ་སོ་ན་ན་མ་གཏོགས་སྨན་ཁང་ལ་འགྲོ་གི་ཡོད་མ་རེད་བ། འདི་འདྲ་ཡིན་དུས་ད་དེ་ག་རེ་བྱས་རེད། སོ་སོ་སེམས་ཀྱི་ལུས་པོ་ལ་ཅིག་གྲོགས་པོ་གི་འདུ་ཤེས་དང་ཐག་ཉེ་པོ་མ་བསྟེན་ནས་སོ་སོ་ཊེག་ཀེར་ཀེ་རིང་ཡག་པོ་བྱེད་ཀྱི་ཡོད་མ་རེད་བ། བདག་སྐྱོང་ཡག་པོ་མ་བྱས་པ་ལ་བརྟེན་ནས་སོ་སོའི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་སེམས་དང་ལུས་པོ་གཉིས་ལ་ཅིག་གྲོགས་པོ་བཟོ་དགོས། དེ་འདྲ་ཡིན་དུས་ཁྱེད་རང་ཞོགས་ཀས་ཡར་ལངས་ཚར་བའི་རྗེས་ལ་ད་དགོང་དག་མར་ཉལ་གྱི་ཡོད་པ་ཡིན་ན་འདྲ། ད་འདི་ལ་ཡར་ལངས་ཚར་བའི་རྗེས་ལ་དབུགས་རིང་པོ་ཐེངས་མ་གསུམ་འཐེན་རེད་བ། དེ་ནས་དབུགས་རིང་པོ་ཐེངས་མ་གསུམ་འཐེན་ཚར་བའི་རྗེས་ལ། དེ་ནས་ཁྱེད་རང་གི་སེམས་དང་གཟུགས་པོ་དེ་ཐ་དད་དུ་ཡོད་པ་ཅིག་སྒོམ་དགོས་རེད། ཁ་ཁ་ཅིག་ཡོད་པ། ད་དཔེར་ན་ཁྱེད་རང་གི་གྲོགས་པོ་དོན་གྲུབ་ལབ་ཡ་ཅིག་ཡོད་པ་བྱས། ཁྱེད་རང་གི་གྲོགས་པོ་སྒྲོལ་མ་ལབ་ཡ་ཅིག་ཡོད་པ་བྱས། ཁྱེད་རང་གི་གྲོགས་པོ་སུ་ཡིན་པ་ཅིག་ཡིན་པ་ཡིན་ན་ཡང་། ཁྱེད་རང་གི་གཟུགས་པོ་དེ་ཕར་མདུན་འདི་ལ་བཞག་དེ་ནས་ཁྱེད་རང་ད་སེམས་དེ་ཚུར་ལོགས་ལ་ཡོད་པ་བྱས། ཁྱེད་རང་གི་གཟུགས་པོ་དེ་ཕར་ཡོད་པ་བྱས་ར། དེ་འདྲའི་སྒོམ་ཚར་བའི་རྗེས་ལ། དེ་ནས་ཁྱེད་རང་གི་སེམས་པ་ནང་ལོགས་ནས་དྲན་དགོས་ཀྱི་རེད། ཨོ། དཔེ་མ་སྲིད་ཐུགས་རྗེ་ཆེ་གྲོགས་པོ་ལགས། ད་ང་རང་གི་མིང་ལ་ཡིན་ན་དཔེར་ན་ད་འཇམ་དབྱངས་ཆོས་གྲགས་ཞུ་ལབ་ཀྱི་ཡོད་རེད་བ། ཨོ་འཇམ་དབྱངས་ཆོས་གྲགས་ཀྱི་ལུས་པོ་ལགས། ད་ཕར་ཡོད་པ་ཆ་བཞག་ར། དེ་འདྲ་ཡིན་དུས། དཔེ་མ་སྲིད་ཐུགས་རྗེ་ཆེ་ཟེར་བ། ང་ཕ་མ་གི་མངལ་ལས་མར་ནས་ཟགས་པ་ནས་བཟུང་སྟེ། དེ་ནས་ད་ལྟ་བར་དུ། ང་འཚོ་ཡ། ང་འཇིག་རྟེན་འདི་མཐོང་ཡ། མཐོང་ཡ་རག་པ། འཇིག་རྟེན་འདིའི་ནང་ལོགས་ལ་ཡ་ད་སྐྱིད་སྡུག་ལེགས་ཉེས་ཚང་མ་ཉམས་སུ་མྱོང་ཡ། མྱོང་བཅུག་མཁན་དེ་ཁྱེད་རང་རེད། ངའི་གཟུགས་པོ། འཇམ་དབྱངས་ཀྱི་གཟུགས་པོ་ཁྱེད་རང་ཡིན། དེ་འདྲ་ཡིན་དུས་ཁྱེད་རང་གིས་ང་ལ་དེ་འདྲའི་བཀའ་དྲིན་བསྐྱངས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། གལ་སྲིད་ཁྱེད་རང་གཟུགས་པོ་དེ་བདེ་བོ་ཐང་པོ་མེད་པ་ཅིག་ཡིན་པ་ཡིན་ན། དེ་ནས་ང་གི་སེམས་རེད་བ། ད་སོ་སོ་དེ་སེམས་བཞག་དགོས་རེད་བ། ང་ག་ཚོད་དཀའ་ལས་ཅིག་ཡོང་ས་རེད། ང་ག་ཚོད་ཅིག་སྡུག་པོ་མྱངས་ཡོད་ས་རེད། དེ་འདྲས་མ་ཡིན་པ་ཁྱེད་རང་གི་ད་འཇམ་དབྱངས་ཁྱེད་རང་གཟུགས་པོ་བདེ་ཐང་ཞིག་ཏུ་ཡོད་པའི་ངང་ནས་ང་ལ་དེ་འདྲའི་རོགས་པ་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། སེམས་ཀྱི་ལུས་པོ་འདི་ལ་ཐུགས་རྗེ་ཆེ་ཞུ་དགོས། རི་ཇོའི་སིང་བྱེད་དགོས། དེ་འདྲ་ཡིན་དུས་ད་སོ་སོ་གི་ད་ལུས་པོ་དེ་ཕ་རོལ་ལ་ཡོད་རེད་དོ་རེད་བ། སོ་སོ་གི་དམིགས་པ་ཅིག་བསྐྱེད་ནས་སོ་སོ་གི་གཟུགས་པོ་དེ་མདུན་ལ་ཡོད་པ་སྒོམ། དཔེ་མ་སྲིད་ཐུགས་རྗེ་ཆེ། དེ་ནས་ད་གཙོ་བོ་དབང་པོ་ལྔ། ད་ང་ཚོ་ད་ནམ་རྒྱུན་ལོངས་སུ་སྤྱོད་ཡ་རེད་བ། ཅི་ད་ང་རང་ཚོ་གཟུགས་པོ་གི་ཆ་ཤས་ནང་ལོགས་ལ། ཅིག་ལས་ཀ་ལས་མཁན་དོན་ལྔ་སྣོད་དྲུག་ལ་སོགས་པ་ཡན་ལག་ལ་སོགས་པ་ད་ཁོ་རང་གྲངས་ཀྱིས་མ་ལངས་པ་ཡོད་རེད་བ། ཡིན་ན་ཡང་ད་ང་རང་ཚོ་མངོན་སུམ་དུ་ད་ཁ་ཐུག་ཁ་ཐུག་ང་རང་ཚོ་གོ་བདེ་བོ་གི་ཆེད་དུ་ག་རེ་དབང་པོ་ལྔ། དེ་ལྷག་པར་དུ་མིག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་། གལ་སྲིད་ཁྱེད་རང་མིག་གིས་ནི་གལ་སྲིད་ཁྱེད་རང་མིག་གིས་ང་འཇིག་རྟེན་ཐམས་ཅད་མཐོང་བར་བྱེད་པ། འཇིག་རྟེན་འདི་ནང་ལ་མཛེས་པོ་མ་མཛེས་པོ་དེ་འདྲ་ཚང་མ་མཐོང་བཅུག་མཁན་དེ་མིག་གི་དབང་པོ་ཁྱེད་རང་ཡིན། ཁྱེད་ཀྱི་མིག་འདི་ཅིག་ནད་མེད་བདེ་ཐང་ཡོད་པ་ལ་བརྟེན་ནས་ངས་ད་ལྟ་བར་དུ་མང་པོ་ཅིག་མཐོང་ཡ་རག་པ་དེ་ཁྱེད་རང་གི་བཀའ་དྲིན་ཡིན། དེ་འདྲ་ཡིན་དུས་དཔེ་མ་སྲིད་ཐུགས་རྗེ་ཆེ། དེ་ག་ནང་བཞིན་རྣ་བའི་དབང་པོ་འདྲ་བ་ཡིན་པ་ཡིན་ན་ཡང་། ད་ང་ཚོ་ཕན་ཚུན་གྱི་བར་ལ་གོ་བརྡ་འཕྲོད་པར་བྱེད་པ་ཚང་མ་རྣ་བའི་དབང་པོ་ཁྱེད་རང་གི་བཀའ་དྲིན་ཡིན། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ད་ནི་རྣ་བའི་དབང་པོ་འདྲ་བ་ཅིག་ཆ་བཞག་དུས་དེ་ནི་ད་ང་ཚོ་དབུགས་གཙོ་བོ་ཡར་ལེན་ཡ་གི་རྐྱེན་གཅིག་དང་། དེ་ནི་དེ་ག་ནང་བཞིན་ད་དྲི་མ་འདྲ་བ་སྣ་ཚོགས་ལོངས་སུ་སྤྱོད་པར་བྱེད་མཁན་གྱི་རྐྱེན་གཙོ་བོ་རྣ་བའི་དབང་པོ་ཁྱེད་རང་ཡིན་པ་ཡིན་དུས་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་དེ་ག་ནང་བཞིན་ལྕེ་ཡི་དབང་པོ། དེ་ག་ནང་བཞིན་སོ་སོ་གཟུགས་པོ་ཚང་མ། དེ་ག་ནང་བཞིན་ཁྱེད་རང་གི་རྐང་པ། དེ་ནས་དེ་ག་ནང་བཞིན་ཁྱེད་རང་གི་ལག་པ། དེ་ག་ནང་བཞིན་ཁྱེད་རང་གི་ད་བྱང་ཁོག་ནང་ལོགས་ལ་ཡོད་པའི། དེ་ནས་དོན་ལྔ་དང་སྣོད་དྲུག་སྙིང་། ཕོ་བ། མཆིན་པ། རྒྱུ་མ། དེ་ཚོ་ཚང་མ་གི་ད་ཕོང་ཤན་ལབ་དགོས་ར། ཁོ་ཚོ་གི་བྱེད་སྒོ་ཡག་པོ་ལ་བརྟེན་ནས་ད་ལྟ་བར་དུ་ང་ལ་འཚོ་ཡ་རག་སོང་། དེ་ནི་ང་རང་སེམས་དེ་ཁྱེད་རང་གི་གཟུགས་པོ་ནང་ལོགས་ལ་གནས་པར་བརྟེན་ནས་ང་ལ་འདི་འདྲའི་གི་ད་འཇིག་རྟེན་འདི་ནང་ལ་ལོངས་སུ་སྤྱོད་ཡ་གི་གོ་སྐབས་རག་སོང་། དཔེ་མ་སྲིད་ཐུགས་རྗེ་ཆེ། དཔེ་མ་སྲིད་བཀའ་དྲིན་ཆེ། ཟེར་ནས་ད། སོ་སོ་གི་གཟུགས་པོ་དང་སོ་སོ་གི་ད་སེམས་དང་ལུས་པོ་གཉིས་ལ་གྲོགས་པོ་བཟོ་ཡ་གི་ཐབས་ལམ་འདྲ་བོ་ཅིག་བཏིང་དགོས་ཀྱི་རེད། ཞོགས་ཀས་སྐར་མ་5་གི་དུས་ཚོད་དེ་ལ་ར། འོ་དེ་འདྲས་བྱས་ནས་དམིགས་པ་བྱས་ནས་སོ་སོ་གི་གཟུགས་པོ་དེ་ལ་ཐུགས་རྗེ་ཆེ་ཟེར་ན་སོ་སོས་སོ་སོ་ད་རི་ཇོའི་སི་མེན་ཊི། རི་ཇོའི་སི་ལབ་ན་ སོ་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 གི་མིག་གི་དབང་པོ་དང་། སོ་སོ་གི་རྣ་བའི་དབང་པོ་དང་། སོ་སོ་གི་སྣ་བའི་དབང་པོ་དང་། སོ་སོ་གི་ལྕེའི་དབང་པོ་དང་། སོ་སོ་གི་མགོ་དང་། སོ་སོ་གི་ལག་པ་དང་། སོ་སོ་གི་ད་ནང་ཁྲོལ་བྱང་ཁོག་འདི་ནང་ལ་ཡོད་པའི་དོན་ལྔ་སྣོད་དྲུག་ལ་སོགས་པ་དང་། སོ་སོ་གི་རྐང་པོ་དང་། ད་སོ་སོ་གི་གལ་སྲིད་ཁྱེད་རང་གི་གཟུགས་པོ་དེ་བདེ་ཐང་ཡག་པོ་ཅིག་དང་། སོ་སོ་གི་གཟུགས་པོ་ལ་ཡ་ཅིག་སྐྱོན་འདྲ་བོ་ཅིག་ཤོར་བ་ཡིན་ན། ཁྱེད་རང་གི་སེམས་ལ་ག་ཚོད་ཅིག་ན་ཟུག་ཆེན་པོ་ཡོད་རེད། ང་ལ་ག་ཚོད་ཅིག་ཁྱེད་རང་གིས་ང་ལ་དཀའ་ངལ་བྱུང་གི་ཡོད་རེད། ཡིན་པ་ཡིན་ན་ད་ཁྱེད་རང་གིས་ད་ལྟ་བར་དུ་ང་ལ་དཀའ་ངལ་མ་སྤྲད་པ་ལ་བརྟེན་ནས་ད་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ང་གཟུགས་པོ་ལ་ཐུགས་རྗེ་ཆེ་ཟེར་ན། སོ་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 གིས་ད་གཟུགས་པོ་ལ་འདི་བྱེད་དགོས་རེད། ནམ་རྒྱུན་ང་ཚོ་གྲོགས་པོ་གཅིག་ལ་སྐད་ཆ་དྲི་གི་ཡོད་རེད་བ། ལམ་ཁ་ར་རོགས་པ་ཅིག་ཧེ་ལོ་བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། ག་རེ་བྱེད་ཀྱི་ཡོད་ཟེར་ན་ཕར་ཅིག་དྲི་གི་ཡོད་རེད་བ། ཡིན་ན་ཡང་སོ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 ་ལ་སྐད་ཆ་དྲི་གི་ཡོད་མ་རེད། ཨོའེ། ང་གཟུགས་པོ་ག་འདྲ་འདུག་ང་གཟུགས་པོ་གི་གནས་སྟངས་ག་འདྲ་རེད་ཤག་ཅིག་སོ་སོ་སེམས་ཀྱིས་སོ་སོ་གཟུགས་པོ་ལ་སྐད་ཆ་དྲི་གི་ཡོད་མ་རེད། ཨོ། ད་ང་གི་མིག་འདྲ་བོ་ཅིག་ཆ་བཞག་ར། ཨོ། ད་ང་གི་མིག་ད་ལྟ་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་ན། མིག་ཁྱེད་རང་བདེ་པོ་ཡིན་པས། ཨོའེ། མིག་ལགས་ཁྱེད་རང་བདེ་པོ་ཡིན་པས། ཨོའེ། རྣ་བའི་དབང་པོ་ལགས་ཁྱེད་རང་བདེ་པོ་ཡིན་པས། ཨོ། ང་གི་ཕོ་བ་ལགས་བདེ་པོ་ཡིན་པས། ཁྱེད་རང་ཕོ། ད་དེ་ངས་ཁ་ལག་འདྲ་མི་འདྲ་མང་པོ་ཟ་གི་ཡོད་རེད་དེ། ཁྱེད་རང་ལ་ཏག་ཏག་ཡོང་གི་འདུག་གས། ངས་ཁ་ལག་མ་འགྲིག་པ་འདྲ་བོ་ཟ་གི་མི་འདུག་ཟེར་ནས་སོ་སོ་གི་ཕོ་བ་ལ་སྐད་ཆ་དྲི་ཡ་འདྲ་བོ་རེད་བ། དེ་ནས་སོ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 ་གི་གཟུགས་པོ་ལ་སྐད་ཆ་དྲིས། དེ་འདྲ་ཡིན་དུས་ད་སོ་སོ་སོ་གི་ཕར་ལ་བདེ་པོ་ཡོད་མེད་སྐད་ཆ་དྲི་ཡ་དེ། དེ་ནི་ཐབས་ལམ་རིམ་པ་དང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་དེ་ནི་ངས་མ་མང་པོ་ཅིག་ཞུ་རེད་དེ། ཡིན་ན་ཡང་མདོར་བསྡུས་ན་ག་རེ། ཞོགས་ཀས་ཡར་ལངས་ནས་སྐར་མ་5་ཅིག་སོ་སོ་གི་གཟུགས་པོ་དང་སོ་སོ་གི་སྐྲ་ཡི་རྩེ་མོ་ནས་མར་རྐང་མཐིལ་གྱི་བར་དུ་དེ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཁྱེད་རང་བདེ་པོ་ཡིན་པས། བདེ་པོ་མི་འདུག་ཨ་ནི་ཁྱེད་རང་ག་འདྲ་ཡོད། ཁྱེད་རང་གི་གནས་སྟངས་ག་འདྲ་ཡོད་ཟེར་ན་ཕར་ལ་སྐད་ཆ་དྲི་དགོས་ཀྱི་ཡོད་རེད། སེམས་ཀྱིས་ཕར་སྐད་ཆ་དྲིས། དེ་འདྲ་ཡིན་དུས་དེ་འདྲའི་ཁྱེད་རང་གིས་ཟླ་བ་གཉིས་གསུམ་ཅིག་རྟག་པར་ཅིག་བྱས་པ་ཡིན་ན། དེ་ནས་ཁྱེད་རང་གི་སེམས་དང་གཟུགས་པོ། སེམས་དང་ལུས་གཉིས་དེ་ད་ག་ལེ་ག་ལེ་ཀོ་ནེག་ཤན་ཤུགས་ཆེ་རུ་ཆེ་རུ། འབྲེལ་བ་དམ་ཟབ་ཏུ་ཟབ་ཏུ་འགྲོ་ནས། ཨ་ནི་ཁྱེད་རང་ལ་བདེ་ཐང་གི་ཚོར་བ་ཅིག་ཡོང་གི་ཡོད་རེད། རེད་བ། ག་ལེ་ག་ལེ་བྱས་ནས། དེ་ནས་ད་དེ་དང་པོ་བྱས་ཚར་བའི་རྗེས་ལ། དེ་ནས་ཡང་ང་ཚོ་མ་རྗེས་ལ་དེ་ནས་ཐབས་ལམ་གཉིས་པ་དེ་མར་ཞུ་གི་ཡིན། རེད་བ། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་གིས་ད་འདིའི་སྐོར་ལ་ཅིག་བསམ་བློ་ཅིག་བཏང་ནས་དེ་ནས་ང་ལ་ཀོ་མེན་བྱེད་རོགས་བྱེད། རེད་བ། འདི་ངས་མར་ཞུ་ཡ་དེ་ཁྱེད་རང་ཚོ་ལག་ལེན་གནང་ན་ག་འདྲ་འདུག་ལག་ལེན་གནང་ཐུབ་ས་རེད་ཐུབ་ས་མ་རེད། དེ་གལ་ཆེན་པོ་རེད་འདུག་རེད་མི་འདུག་འདི་ད་ང་རང་གི་ཅིག་ཚོར་བ། ང་རང་གི་བསམ་བློ་ལ་ད་དེ་འདྲའི་ཅིག་དྲན་སྟངས་ལ་བརྟེན་ནས་རྣམ་པ་ལྷན་རྒྱས་ཚོ་ཞུ་གི་ཡོད། འདི་འདྲའི་ཡིན་དུས། དེ་ནས་དེ་རིང་གི་མཚམས་འདི་ག་རང་བཞག་གི་ཡིན། ཨ་ནི་བརྙན་དཔེ་རིང་པོ་ཆགས་འགྲོ་ས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ། དེ་ནས་ངས་སློབ་ཚན་གཉིས་པ་དེ་ཡང་བསྐྱར་རྗེས་མ་ནས་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་གོམ་པ་དང་པོ་དེ་སོ་སོ་གི་སེམས་དང་ལུས་པོ་གཉིས་དེ་ཀོ་ནེག་ཤན་རིང་། ཀོ་ནེག་ཤན་ཐག་ཉེ་རུ་ཉེ་རུ་བཟོ་དགོས་ཀྱི་ཡོད་རེད། འདི་ཞིག་རྣམ་པ་ལྷན་རྒྱས་ཚོ་ཐུགས་སྣང་གནང་རོགས་གནང་། ཐུགས་རྗེ་ཆེ།